རེད་ལབ་ན། ང་ཚོ་ད་ཕྱི་རྒྱལ་ལ་ཡོང་མཁན་ཤུགས་ཆེ་རྒྱ་གར་ལ་སླེབས་དུས་ཨ་ནི་དེ་པེ་ཤ་དེ་ཙམ་མང་པོ་འགྲོ་བྱས་ཏེ་ཕངས་སེམས་མེད་རྒྱུ་རུ་ཆགས་ཀྱི་འདུག་ཡ། འདི་ག་མང་ཆེ་ལས་ཀ་བྱེད་དཀའ་ལས་རྒྱག་ནས་ཡོང་གི་རེད། ཨ་ནི་ཕ་གིའི་པེ་ཤ་དང་། ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ཨ་ནི་དམིགས་བསལ་ད་ཕྱི་རྒྱལ་ནས་སླེབས་མཁན་འདུག་ང་ཚོ་བོད་པ་ཕྱི་རྒྱལ་ནས་སླེབས་མཁན་བྱས། ད་ག་ནང་བཞིན་ད་མང་ཆེ་ད་སུ་ཡིན་ནའི་འདྲ་རོ། ཚང་མའི་ཆེད་དུ་ཡིན་རོ། ཨ་ནི་ཚང་མ་ལ་ཡག་པོ་བྱས་ནས་ཉན་རོགས་བྱེད། ང་རང་ལ་འདུག་ད་ལྟ་ཨ་ནི་ཅོ་ཅོ་གཅིག་གིས་འདི་voice message འབྱོར་སོང་། WhatsApp ནང་ལ། ཨ་ནི་ཁོ་རང་གི་སྐད་ཆ་འདི་དང་པོ་ཉན་དང་རོ། འདིའི་རྗེས་ལ་ང་ཚོ་སྐད་ཆ་བཤད་འོང་མ་རེད། ཨོ། ང་ཚོ་ཁྱོག་ཐོང་། ཁྱོག་ཐོང་བུ་ཡ་རབས་ལ། ཨ་ནི། ཁྱེད་རང་རྟག་པར་མཇལ་བ་དགའ་བོ་བྱུང་། ཨ་ནི་རྟག་པར་མཇལ་གྱི་འདུག་ཨ་ནི་ངོ་མདོག་ནི་ཡག་རུ་ཡག་རུ་འགྲོ་གི་འདུག་ཨ་ཡིན་ཅིག་ཡ། ཡ་ཡ་ཡ། ད་རེས་ང་ཁྱོད་རང་ག་རེ་ལབ་བསམ་སོང་ན། ཨོ། དང་པོ་ཉིད་ལ་དམིགས་བསལ་ཁྱེད་རང་ཁ་སང་ང་ཚོ་ལོན་ཌོན་ལ་དམིགས་བསལ་གྱི་ཁྱེད་རང་གི་དྲན་གསོ་ཅིག་བླངས་པ་དེ་དཔེ་དགའ་བོ་བྱུང་། འོ་ཁྱེད་རང་གི་ཆེད་དུ་ང་འདི་རིན་ཆེན་གྱི་MM པའི་ད་ཡ་རག་སོང་། འོ་འདི་ནི་ཐུགས་རྗེ་གནང་ཟེར་ཡང་བསྐྱར་ཅིག་ལབ་ཡ་ཡིན། ད་གཉིས་པ་དེ་ལ་ཁྱོད་ད་ལྟ་འདི་ད་ལྟ་རང་ང་ལས་ཀ་ནས་སླེབས་ནི་ཁྱོད་རང་ག་ཅིག་བི་ལོག་འདི་ལྟ་བསྡད་པ། ཨ་ནི་ཁྱོད་རང་གི་ད་ལྟ་ཁྱེད་རང་གི་སྐྱེ་དམན་ལ་ཁྱི་སོ་རྒྱག་སོང་ཅིག་ལབ་སོང་། འོ་འདི་ད་དེ་སྐབས་དེ་ལ་ནི་བི་ཌིའོ་འདི་འདྲ་དམིགས་བསལ་འདི་བཟོ་དགོས་ན་ལབ་ཤོག་ལབ་སོང་། ད་ང་ཁྱོད་རང་ལ་དམིགས་བསལ་ག་རེ་ལབ་ཡིན་ལབ་ན། ད་འདི་དམིགས་བསལ་བཟོ་ཡས་ད་གང་ཞིག་ད་ཁྱོད་རང་ཡིན་ད་འདི་ཕྱི་རྒྱལ་ནས་ད་རྒྱ་གར་ལ་ཡོང་དུས་ཤུགས་ཆེ་མང་ཆེ་ལྡི་ལི་བརྒྱུད་འགྲོ་དགོས་རེད་བ། ད་དེ་གཅིག་ད་ནི་ས་ཆ་མང་ཆེ་གཅིག་པ་འགྲོ་ཡིན་གྱི་རེད། བོམ་བེ་ལ་བོམ་བེ་ས་སྦེང་ལོར་དང་དུ་བ་ལ་སློང་མཁན་ཚང་མ་གཅིག་པ་ཡིན་གྱི་རེད། ད་ངས་ག་རེ་ལབ་ཡིན་ལབ་ན། ང་ཚོ་ད་ཕྱི་རྒྱལ་ལ་ཡོང་མཁན་ཤུགས་ཆེ་རྒྱ་གར་ལ་སླེབས་དུས་ཨ་ནི་དེ་པེ་ཤ་དེ་ཙམ་མང་པོ་འགྲོ་བྱས་ཏེ་ཕངས་སེམས་མེད་རྒྱུ་རུ་ཆགས་ཀྱི་འདུག་ཡ། འདི་ག་མང་ཆེ་ལས་ཀ་བྱེད་དཀའ་ལས་རྒྱག་ནས་ཡོང་གི་རེད། ཨ་ནི་ཕ་གིའི་པེ་ཤ་ད་ག་སེ་འཕྲོ་བརླག་འགྲོ་ཆོག་མི་འདུག་འོ་འདི་སོང་ཙང་ངས་ད་དོན་དག་གཙོ་བོ་ག་རེ་ལབ་ཡིན་ཟེར་ན། ལྡི་ལི་ལ་དེང་སང་སློང་མཁན་མང་པོ་འདུག་ད་ང་ཚོ་བོད་པ་རྒྱང་ལ་ནང་ནས་ད་སློང་མཁན་མང་པོ་ཡོད་དུས་སློང་མཁན་ཕལ་ཆེར་གྱིས་དེང་སང་པེ་ཤ་མ་དགོས་སྐུ་མཁྱེན་སྐུ་མཁྱེན་ང་ལ་དེ་ནས་འོ་མ་ཅིག་ཉོས་ན་འགྲིག་ས་རེད་འགྲོ་ལབ་ཡ་འགྲོ་དང་། ང་ལ་ཨ་ཊ་ཀི་ལོ་གཅིག་ཉོས་དང་འགྲོ་ལབ་འདི་ལབ་ཀྱི་འདུག་ད་བོད་པ་འོ་དེ་ར་ཡིན་ཡིན་ད་པེ་ཤ་མ་དགོས་ད་ཟ་ཡ་ཁབ་ཏུ་ཉོས་དང་ལབ་དུས་ཁ་ཤས་ད་འོ་ད་ཡག་པོ་སློང་སོང་བསམ་ད་སྙིང་རྗེ་བསམ་ནས་སྤྲད་ཉོ་ག་འགྲོ་གི་ར། ཉོ་ག་འགྲོ་དུས་ཨ་ཊ་ཅིག་ཀི་ལོ་གཅིག་སྤྲད་དང་ལབ་ཀྱི་ར། འདི་ཉོས་ར། མཉམ་དུ་འོ་མ་ཉོ་ག་ལབ་ཀྱི་ར། འོ་མ་ཨ་ནི་འོ་མ་ཉོ་ཆ་པ་ཏི་དགོས་རེད་ལབ་ཀྱི་ར། ཨེ་འདི་ཨེ་འདི་ཅིག་མང་རུ་མང་རུ་མང་རུ་བཏང་ཡ་ཞུ་བ། འོ་དེ་འདྲ་བྱས་ཨ་ནི་ད་འདི་ཁོ་རང་ག་ལ་བར་ད་ཉོ་རྒྱུ་འདི་ད་སྦྱིན་བདག་ཁོ་རང་གི་མོ་ལ་སྤྲང་པོ་དེ་ལ་པེ་ཤ་སྒོར་མོ་100སྤྲད་དགོས་བསམ་ན་ཚོང་ཁང་ནང་ལ་ཅ་ལག་ཉོས་ན་སྒོར་མོ་100ལ་མང་བ་འགྲོ་གི་འདུག་ད་ཁོ་རང་དགོས་ལབ་རྒྱུ་དེ་ཉོས་རྗེས་སྤྲད་ན་ད་ད་ག་རང་འགྲིག་གི་རེད། ད་ང་ཚོ་བོད་པ་ཟེར་མཁན་སེམས་པ་ཆུང་ཆུང་རེད་བ། གཅིག་ཉོས་དུས་གཅིག་དགོས་དུས་གཅིག་དགོས་ཡོད་ལབ་དུས་ནི་མེད་ལབ་མ་ཤེས་བྱས་ཨ་ནི་ཉོས་ཤོར་གི་འདུག་ཁ་སང་ཁྱོད་རང་དོ་སྣང་བྱུང་སོང་ད་ལྟ་ཨེ་པོ་པོལ་གི་མོ་གི་བི་ལོག་ནང་མཐོང་སོང་། མོ་གི་དེ་ཉོ་ག་འགྲོ་དུས་སྒོར་མོ་1000ལྷག་ལྷག་བསྐོར་སོང་། མོ་ད་སྒོར་མོ་1000བསྐོར་རོ། ང་སྒོར་མོ་4000བསྐོར་སོང་ཉི་མ་ཀམ་ལ་ནག་ལ། ཕ་རྗེས་སུ་ཅིག་ང་རང་ག་ད་ཡིན་ནའི་ཞུ་གུ་ལགས་དེ་ཁྱེད་རང་ག་རོ་བོད་པ་ཅིག་ལ་འདི་ཆ་བཞག་ཁོ་རང་ཚུར་ལབ་སོང་ས་ནས་འོ་དེ་འདི་ལབ་ན་མ་གཏོགས་ང་རང་གི་ཉམས་མྱོང་འདི་ག་རེ་ལབ་ཡིན་ལབ་ན་འོ་ཉི་མ་ང་ཀམ་ལ་2022རེད། གཅིག་ལ་ང་ཀམ་ལ་ནག་ལ་ལྡི་ལི་སླེབས་དུས་ཀམ་ལ་ནག་ཁྱུག་འགྲོ་ཡིན་པ། ཀམ་ལ་ནག་ཕ་གིའི་ནའིཀ་ཤོབ་དང་དེ་འདྲ་ཀྲེན་པུ་ཀ་ས་ཞུ་བ་ཕར་འགྲོ་དུས་འོ་འདི་ཁྲིད་དང་བུ་མོ་ཆུང་ཆུང་ཅིག་སླེབས་སོང་ར། ཨང་ཀལ་ཇི་ཨང་ཀལ་ཇི་པི་ལིས་ང་སྤུ་གུ་ལ་འོ་མ་སྤྲད་དགོས་ཡོད་པ། ཨ་མ་ཕ་གིའི་ལམ་ཁ་སློང་བསྡད་བཞག་ནས་ངའི་སྤུན་ཀྱག་ཆུང་བ་འདི་ལ་འོ་མ་ཉོ་དགོས་འོ་མ་ཉོ་རོགས་བྱེད་ད་ཟེར། ཨ་ལས་ཉིན་ཅིག་ད་འོ་མ་སློང་གི་འདུག་བསམ་སོང་འགྲོ་འགྲོ་ལན་ཨ་ནི་ཁོ་རང་གི་ར་ཤན་ཉོ་ས་ཞིག་འདུག་བ་དེ་ལ་ཁྲིད་སོང་། འདི་ན་འགྲོ་ཡ་མ་འོ་མ་ཉོས་ཡིན་པ། ཨ་ནི་འོ་མ་ཉོས་བྱས་ཨ་ནི་ཁོ་རང་གིས་འདི་མཉམ་དུ་ང་ཇ་པ་ཏི་བཟོས་ཇ་བཟོས་ཇ་པ་ཏི་ཉོ་ག་ས་ཉོས་ལེན་པ། ད་ཇ་པ་ཏི་གོ་ནི་ཅི་ནི་གོ་ཏོ། ཨ་ནི་ཅི་ནི་ལེན་ཞུ་ཡིན་པ། ཨ་ནི་ཕ་གིར་འབྲས་ཀི་ལོ་5བྱས་བྱས་འདུག་འོ་འདི་ལག་པ་འཆང་སོང་ཅིག་འདུག་ག་འབྲས་དགོས་ཡོད་ལེན་པ། དགོས་ཡོད་ས། ངས་འབྲས་ལེན་ལེན་པ། འབྲས་ལེན་ར་བ་འབྲས་དགོས་དུས་ད་ལི་དགོས་ཡོད་ལ་ཟེར་བ། ད་ལི་དགོས་ལ་ལྟ་ངན་གཉིས། ལྟ་ངན་གྱི་སྤྲད་ཤོར་ས་ད་གང་ཅི་མེད་ཅེ། སེམས་པ་བཟོད་མ་སོང་། ད་ངས་ འོ་མ་ནས་ད་འབྲས་དང་འདི་ག་པ་ཏི་དང་འདི་གང་སླེབས་སོང་བསམ་སོང་ར། ཨ་ནི་འདི་ནས་མར་བང་བྱས་ནས་ཨ་ནི་དུག་ལོག་སྤྲོད་ཡས་ཡི་ཙི་དང་སརབ་དང་། ཨོ་ཡ། མང་པོ་ཞེ་པོ་ཅིག་ལེན་གྱི་འདུག་པས་ཅག་ཅག་ཅག་ད་ངས་མ་ལེན་ལབ་ཐུབ་མ་སོང་། བཞག་བཞག་ཡིན་པ། ཨ་ནི་གང་ཚང་ཡིན་ག་དུས་ཨ་ནི་ད་མང་དོན་བྱས་ནས་མོ་རང་ཡག་པོ་འཁྱོག་མི་འདུག་ཨ་ནི་ཇོ་ལ་བླུག་ས་དེ་ཉོས་བྱས་འདི་ནང་བརྒྱངས་བྱས་ད་གཞུག་ལ་བིལ་བབས་ར། བིལ་སྒོར་མོ་4000་ག་ཚོད་ཞིག་བབས་སོང་ར། ཨ་ནི་འདི་བབས་དུས་ཨ་ནི་ངེད་ཀྱི་ཅ་ལག་འཁྱེར་རོགས་བྱས། ཨ་ནི་མོ་རང་ད་ནང་ལ་འགྲོ་དགོས་ར། ཨ་མ་ཕ་གི་དེ་ཡིན་ལ་ས། མོ་རང་ནང་བར་དུ་འགྲོ་ཡས་ལ་རིག་ཤ་ནང་བཏང་དགོས་དང་། རིག་ཤ་ལ་སྒོར་མོ་100་དང་ག་ཚོད་རེད་ཤག་རིག་ཤ་ནང་བླུགས་ཚང་མ་ཅིག་བྱས་ཡིན་པ། ཨ་ནི་རེད་ཤག་ད་ང་རང་དེ་སེམས་པ་སྐྱིད་པོ་རེད་ཤག་ད་རེས་ཁོ་ཚོས་ད་ཟླ་བ་གཅིག་ལྷག་རེ་ཤན་ཉོས་ཡིན་བསམ་བསམ་ར་བྱས་སེམས་པ་དེ་ལྷོད་ལྷོད་རུ་ཆགས་སོང་ད། ད་འདི་གཞུག་ལ་མ་འཇུ་འདྲ་སླེབས་ར། ཨ་ནི་མི་འདི་ཚོ་ལ་ཕར་ཚུར་སྐད་ཆ་བཤད་དེ་བྱས། ཁ་ཤས་ག་ལ་ལབ་མོ་ཏག་ཏག་ང་རང་སྤུན་ཀྱག་ཡིན་ལབ་སོང་། ངས་འདི་ནི་ད་ཨ་ཁུ་འདི་འདྲ་ཉོས་ནི་ག་བྱེད་ག་ལབ་སོང་། ད་འདི་ཉོས་ནི་མོ་རང་ཟ་ན་ད་འགྲིག་རེད་བ་ས། ཁོང་ཚོ་གི་ཕར་རེ་ཤན་དུང་ལ་ཕར་རང་ཅག་ད་ངས་སྒོར་མོ་4000་གི་ཉོས་རེད་བ། ཨ་ནི་ཁོང་ཚོ་གི་སྒོར་མོ་2000་ལ་ཕར་བཙོང་གི་རེད་ས། འོ་འདི་འདྲ་བྱེད་དགོས་རེད་ལབ་སོང་། ད་སྤྱིར་བཏང་ནས་འོ་འདི་འདྲ་བྱེད་དགོས་ལ་མི་གཞན་པ་རྩ་ནས་གོ་སོང་། འོ་འདི་གསལ་བསྒྲགས་འདི་ཁྱེད་རང་གིས་གཟབ་གཟབ་གྱིས། འོ་འདི་ལབ་ཡིན་པ། འོ་ད་འདི་ཕར་བཙོང་རང་ཅག་བཙོང་བྱས་ན་ཆོ་ཅི་བྱུང་མ་སོང་ཡ། འོ་འདི་ལབ་ཡིན་པ། ཡུ་ཊུབ་མང་པོས་ཤེར་བྱེད་ཀྱི་རེད་བསམ་སོང་། འདི་དམིགས་བསལ་གྱི་བྱེད་མ་སོང་། འོ་འདི་ཁྱེད་རང་གིས་ད་དམིགས་བསལ་ཕྱི་རྒྱལ་ནས་ཡིན་ན་རེད། སུ་ཡིན་ན་དེ་ལ་སླེབས་པའི་སྐབས་ལ་འོ་འདི་འདི་སྤྲང་པོ་གིས་འདི་འདི་བྱེད་ཀྱི་རེད། འོ་འདི་ཚོའི་ཐོག་ལ་གཟབ་གཟབ་བྱེད་རོགས་ཞེས། གལ་སྲིད་སྤྲད་མཁན་བྱུང་ན་པེ་ཤ་རྡོག་རྡོག་སྒོར་མོ་10 15 50་ག་ཚོད་སྤྲད་ན་སྤྲད། ད་ག་རང་འཇམ་ཏིང་ངེ། ཨ་ནི་རེ་ཤན་ཉོས་དང་འདི་འདི་མ་བྱེད། གལ་སྲིད་རེ་ཤན་ཉོས་པ་ཡིན་ན་ཁྱེད་རང་འོ་མ་དགོས་ལབ་ན་འོ་མ་ཉོས་ནས་ཁ་ཐུག་བཏགས་ཏེ་ད་ག་རང་གཞན་པ་མ་ཉོས། འོ་འདི་འདི་འདྲ་བོ་ཅིག་ལབ་པ་ཡིན་ན་ད་ང་ཚོ་བོད་པ་ཚོ་ལ་ཕན་གྱི་རེད་བ། ད་བོད་པ་ཟེར་མཁན་དེ་སྙིང་རྗེ། སེམས་པ་མ་བཟོད་བྱས་སྤྲད་ཤོར་གྱི་འདུག་ཨ་ནི་གཞུག་གུ་ལ་ཁོང་ཚོ་གིས་བཀོག་བྱས་ཁོ་རང་ཚོ་ཕན་ཐོགས་ན་ད་འགྲིག་གི་འདུག་ད་ཁོང་ཚོ་ཡར་ཕར་རང་ཅག་ལ་ལ་ལ་ཕར་བཙོང་བྱས་ན་ཁོ་རང་ཚོ་ཁ་མཐུན་རེད་བ། འོ་འདི་སོང་ཙང་ནི་ཁྱེད་རང་འོ་དེ་ལབ་རོགས་བྱེད། ངས་ང་ཚོ་ཕྱི་རྒྱལ་ནས་ཡོང་མཁན་ཚང་མ་དཀོན་མཆོག་གསུམ་པེ་ཤ་ག་ཚོད་དཀའ་ལས་བརྒྱབ་ནས་བསགས་ཀྱི་ཡོད་ནི་ཁོང་ཚོ་ནི་ཧ་གོ་མ་རེད་བ། འོ་ཡ་ཡ་ཡ། ཨ་ནི་ད་སྐད་ཆ་མང་པོ་ཆགས་སོང་། འོ་ད་ཁྱེད་ཚོ་གོ་ཡོད་ཀྱི་རེད་ཨ། ད་དེང་སང་ག་ལེ་རེད། ད་ང་ཕྱི་ལོགས་སླེབས་ར་ཚོགས་ཚིགས་ཏེ། བརྙན་ཐུང་བཟོས་ཆེད་དུ་འདྲ་མི་འདྲ་དཀའ་ལས་འདི་འདྲ་རྒྱག་དགོས་རེད། ད་ང་ཚོ་ཡ་ལན་བྱས་རྩེད་མོ་ལེན་རོགས། ད་འདི་བརྙན་ཐུང་བརྒྱུད་ནས་ག་རེ་ལབ་མཁན་འགྲོ་སོང་ལབ་མི་འདུག་ད་སློང་མཁན་སློང་མཁན་ཡོད་རོགས། སློང་མཁན་དེ་ཚོ་ལ་ད་རིག་པ་མ་སོང་ན་རྙེད་ཡོད་ས་རེད་ད། ཁོ་ཚོ་ནེ་པན་ཇབ་བ་སི་དེ་བ་དཔེ་མང་པོ་འདུག་ང་ལས་བྱུང་སོང་མི་འདུག་ངས་སྒོར་མོ་400་ཀྱི་ཉོས། ར་ཤན་མི་འདུག་ཨ་ཊ་འདུག་ད་ཅི་ནི་འདུག་སྙིང་རྗེ་ཉོ་ག་ཆོད། ད་དངོས་གནས་ད་ད་ལྟ་སྐད་ཆ་འདི་གོ་དུས་དངོས་གནས་ཤོག་ཁེངས་རེད་ཤག་ཡ། ཁོ་ཚོ་ཌིལ་བྱེད་ཡོད་ཟེར་རོ། ཚོང་ཁང་བདག་པོ་མཉམ་དུ་མི་འདུག་ཁོ་ཚོ་གི་ག་རེ་ཟ། ཨོ་ད་ངས་ཅ་ལག་ཉོ་དགོས་བྱུང་། ད་སྒོར་མོ་400་ཉོས་ན་མི་འདུག་ཁོ་ཚོ་ཕར་སྒོར་མོ་200་ལ་བཙོང་ཡ་བྱོས། ཨ་ནི་ཨེ་འདྲ་འདྲ་བྱེད་ཀྱི་མི་འདུག་ཁོ་ཚོ་ཌིལ་བྱེད། ཨ་ནི་ཚོང་ཁང་བདག་པོ་ལ་ད་ཁེ་བཟང་རག་གི་ཡོད་རེད་བ། ཨེ་འདྲ་འདྲ་བྱེད་ཀྱི་ཡོད་ས་རེད། ཨ་ནི་ཁྱེད་རང་ཚོ་རྗེས་མ་ལོ་མི་འདུག་ར་ཤན་ཉོས་ན་མི་འདུག་ད་བརྟག་དཔྱད་ཡག་པོ་བྱས་ནས་ཉོས་ཡ་རེད་མ་གཏོགས་གཞན་པ་མི་འདུག་ཨེ་འདྲ་འདྲ་བྱེད་མཁན་མང་པོ་ཡོད་ས་རེད། ད་སློང་མཁན་མི་འདུག་ད་དེང་སང་ཁོང་ཚོ་རིག་པ་རྙེད་ཆེད་དཀའ་ལས་རྒྱག་སྟངས་དཀའ་ལས་ཞེ་དྲག་མ་རྒྱག་ཆེད་མི་འདུག་ད་མི་སིམ་པ་ཐི་གི་སིམ་པ་ཐི་ལ་འདི་བྱས་ཆོག་མགོ་ཐོག་གཡོག་བྱེད་མི་འདུག་སྙིང་རྗེ་ལ་མགོ་སྐོར་བཏང་བྱས། ཨ་ནི་འདི་བྱེད་ཀྱི་རེད། ག་ལེ་གི་རེད། བཅོམ་སྐོར་དང་སི་ཀེམ་རེད། འདི་ཚོ་མི་འདུག་ག་རེ་སི་ཀེམ་རེད། སིམ་པ་ཐི་གི་ཅིག་སིམ་པ་ཐི་གི་སིམ་པ་ཐི་ཀཱར་བེད་སྤྱོད་བྱེད་ཀྱི་མི་འདུག་ཁྱོད་རང་ཚོ་ལ་སི་ཀེམ་བྱེད་དགོས་རེད། འོ་འདི་ལས་ཁྱོད་རང་ཚོ་པེ་ཤ་སྤྲད་དགོས་བྱུང་ར། ཁྱོད་རང་ཚོ་པེ་ཤ་དེ་གོ་ཆོད་ཡོད་མ་རེད། ད་ཕན་ཐོགས་ཡོད་མ་རེད། ཁོང་ཚོ་ཏག་ཏག་བྱེད་ལ་ཡོད། ཁོང་ཚོ་ཨེ་འདྲ་རིག་པ་རྙེད་མཁན་མི་མང་པོ་ཅིག་ལ་མགོ་སྐོར་བཏང་ནས་མི་འདུག་པེ་ཤ་ཟ་མཁན་རེད་ལས་རོ། ཨ་ནི་ག་དུས་ན་སྤུ་གུ་ཆུང་ཆུང་རུ་མཐོང་། ཁོ་ཚོས་འོ་མ་ཉོས་དང་ལབ་ཀྱི་མཐོང་མཐོང་ཚེ་གང་ཚ་ལ་སྙིང་རྗེ་སྙིང་རྗེ་ལ་བྱེད་འདི་མ་བྱེད་རོགས་བྱེད། ག་ཅི་ལབ་ན་འདིའི་རྒྱབ་ལ་ཕ་མ་ཡོད་རེད་ཡ། ཁོ་རང་ཚོ་དཀའ་ལས་ཅིག་མ་རྒྱག་ན་མི་འདུག་ཨ་ནི་རིག་པ་འདི་འདྲ་བཏང་བྱེད་མི་འདུག་དཀའ་ལས་མ་རྒྱག་ན་མི་ལ་བཅོམ་ཡས་ཀྱི་བཅོམ་ཡས་ཀྱི་ད་ཁོང་ཚོ་གི་ཇུས་འདི་འདྲ་བཏིང་བྱེད་མི་འདུག་ཁོང་ཚོ་གི་ཨེ་འདྲ་འཆར་གཞི་བཏིང་གོ་རེད་ལས། ད་རིང་ཁོང་ཚོ་སྐད་ཆ་གསལ་པོ་གོ་ཡོད་ཀྱི་རེད་ཡ། ཁྱོད་རང་ཚོ་པེ་ཤ་ཡིན་ན་སྙིང་རྗེ། ཁྱོད་རང་ཚོ་དཀའ་ལས་རྒྱག་རྒྱུ་རོ། འདུག་སེ་འདྲ་ཐེབས་ཏེ་ད་སྒོར་མོ་4000་ག་ཚོད་ནས་ད་སྒོར་མོ་1000 2000་ར་ཤན་གཅིག་ཉོ་དུས་ང་ཚོ་སྙིང་རྗེ་ཆེན་པོ་རོ། མང་པོ་འགྲོ་གི་འདུག་ང་ལས་ཁ་སང་ཉི་མ་འདྲ་བྱུང་སོང་ཡ། དང་པོ་ཉིད་ཁོ་འོ་མ་འགྲོ་ཅིག་དགོས་ཡོད་འགྲོ། ཨ་ཊ་ཀི་ལོ་1་དགོས་ཡོད་ས། གྲོད་ཁོག་ལྟོགས་འདུག་ལབ་ནི་མི་འདུག་ཨ་ནི་ཨ་ཊ་ཀི་ལོ་1་ཉོ་བ་ཞིག་ར་སྒོར་མོ་40་རེད་50་རེད་ཟེར་ཡ། འདི་རྗེས་ལ་ཡང་ཆུ་ཆུ་ཅིག་འདྲེས་པའི་དགོས་འདུག་ལབ་ཨེ་འདྲ་ཨེ་འདྲ་ལབ་ནས་སྣུམ་འོ་མ་ཨེ་འདྲ་ཚང་མ་ཉོས་ཡིན་པ་ངེད་ཀྱིས་ཡ། ཁོ་འདོད་པ་གང་ཡང་མི་འདུག་བས། ད་འོ་འདི་གམ་འདི་གམ་འདི་སྤྲད་མི་ལེན་པ་རྗེས་ལ་ད་དུང་སྒོར་མོ་400་ཟིན་འགྲོ་འགྲོ་སོང་ར། ཁོ་རྗེས་ལ་ཚུར་རང་ཅག་ལ་ནི་སྤྲད་ཡོད་སྲིད་པ་ར། ང་འདི་ཨེ་འདྲ་རི་སར་ཆི་རུ་བྱས་དུས་ཚོད་རུ་རག་ཡོད་མ་རེད་ཡ། འདི་དུས་ད་སྙིང་རྗེ་རུ་སྐྱེས། ད་སྙིང་རྗེ་ད་སྐྱོ་ཏོག་རུ་མཐོང་། འོ་ནི་ང་ལས་བྱུང་སོང་ལས། ཨ་ནི་ཁྱོད་ཚོ་འདི་བྱུང་ཡོད་ཀྱང་ལས། ཨེམ་ཊི་དང་དེ་བ་པན་ཇབ་བ་སི་ཕྱོགས་དེ་བ་ད་ཨེ་འདྲ་མང་པོ་ཡོད་ས་ད། ཆོས་ཕྱོགས་ལ་བྱུང་གི་དེ་ཀམ་ལ་ན་གར་ཕྱོགས་ལ་བྱུང་སོང་ལབ་ཀྱི་འདུག་ཨ། འོན་ཏེ་ད་དེང་སང་སློང་མཁན་དེ་ཚོ་གིས་ད་ཁོ་རང་ཚོ་འཆར་གཞི་གསར་བ་རེད་འདུག་དེ་འཆར་གཞི་གསར་བ་དེ་ག་རེ་ཞིག་ལབ་ན་དང་པོ་ཉིད་ལ་འོ་མ་སློང་ཡ་ད་དེ་དངོས་གནས་ང་ཚོ་ཡོད་ད་སྤྲད་མཁན་གྲུ་གུ་དང་ཡ་འདྲ་འདུག་བྱེད་བྱེད་མི་འདུག་དངོས་གནས་དཀའ་ལས་མྱངས་ཏེ་ཤ་དྲན་བྱེད་མི་འདུག་ཁོ་ཚོ་པེ་ཤ་སློང་གི་མི་འདུག་འོ་མ་སློང་གི་འདུག་ལབ་ཡ་ཆོག་ཟ་ཡ་སློང་གི་འདུག་བྷི་རེ་ཌི་སློང་གི་འདུག་ལབ་ཆ་ནི་ང་ཚོ་དང་པོ་ཉིད་གཅིག་ཉོ་འདི་རྗེས་ལ་འདི་དགོས་འདི་དགོས་འདི་དགོས་ལབ་ནས་ཁོ་ཚོ་ཆ་ཚང་དགོས་ཡོད་ལབ་ཀྱི་འདུག་འོན་ཏེ་གཟབ་གཟབ་བྱེད་རོགས་བྱེད་ལབ་ཡ་མི་འདུག་ཁྱོད་རང་ཚོ་པེ་ཤ་hard earned money་རོ། དཀའ་ལས་རྒྱ་ཆེ་བསགས་རྒྱུ་རོ། ས་ནས་སླེབས་རྒྱུ་རོ། འདི་འདྲའི་ག་རེ་མ་རོ། དེ་འདྲ་སོང་ཙང་འོན་ཏེ་ཁྱོད་རང་ཚོ་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད་ཤག་ལས། ད་འདི་སི་ཀེམ་འདི་མང་དུ་མང་དུ་མང་དུ་ཉུང་ཉུང་འགྲོ་མ་རེད་ཡ། དེང་སང་ད་པན་ཇབ་བ་སི་དུ་ཡོད་མང་པོ་དེ་འདྲ་ཡོད། ཆུ་ཚོད་འོ་མ་ཉོས་དང་འདྲ་ལབ་མཁན་ཡོད། ད་ཁོང་ཚོ་གི་ཇུས་ཡིན་ཟེར་ངས་ཧ་གོ་སོང་ཡ། ཨ་ནི་གཅིག་འདི་ལ་གོ་དྲན་སོང་མི་འདུག་ང་ཚོ་མི་འདུག་དཀའ་ལས་དངོས་གནས་རྒྱག་མཁན་ལ་པེ་ཤ་སྤྲད་མཁན་ཁྲོད་ན་དཀའ་ལས་དངོས་གནས་རྒྱག་མཁན་དེ་ཚོ་ལ་སྤྲད་མི་འདུག་ད་དཔེར་ན་ཆ་བཞག་རིག་ཤ་བཏང་མཁན་དེ་འདུག་ཡ། དེ་ཚོ་ལ་ང་ཚོ་སྒོར་མོ་10་དོན་དག་ལ་འཁྲུག་པ་ཞེ་དྲག་ཚོགས་པ་རྒྱག་རོགས། སྐར་མ་5་ཞེ་ལ་མི་འདུག་སློང་མཁན་ཞིག་སླེབས་ད། པེ་ཤ་སྤྲད་དེ་ལ་ར། སྒོར་མོ་10་དོན་དག་ལ་མི་འདུག་ད་ལྟ་རིག་ཤ་དཀའ་ལས་རྒྱག་མཁན་དེ་ལ་འཁྲུག་པ་རྒྱབ་རོགས། ཨ་ནི་སྐབས་སེ་ཀེན་གཅིག་རྗེས་ལ་ད་མི་གཅིག་སླེབས་ད། སློང་མཁན་ཞིག་སླེབས་ད། འདི་དེའི་པེ་ས་དེ་ན་ལབ་ད་རོ། སྒོར་མོ་200་སྤྲད་ཤོག་ཆོ་ག་རེ་བྱས་ད་ག་རེ་ལབ་དགོས་རེད་ད་འདི་གི། ཁྱེད་རང་ཚོ་སློང་ནས་བསྡད་ལབ་དགོས་རེད། དཀའ་ལས་ཅིག་མ་རྒྱག་སློང་ནས་བསྡད་ལབ་དགོས་རེད། ག་རེ་ལབ་དགོས་རེད། དཀའ་ལས་རྒྱག་མཁན་ལ་ད་ང་ཚོ་གི་འདི་བྱེད་དགོས་མ་རེད་ད། ག་རེ་ལབ་དགོས་རེད་ད། དཀའ་ལས་རྒྱག་མཁན་ལ་ངོས་བྱས་ན་ང་ཚོ་ག་རེ་ལབ་དགོས་རེད་ད། སྒོར་མོ་10་20་སྤྲད་བྱེད་མི་འདི་སེམས་ཤུགས་སྤར་དགོས་རོ། ཨོ་དཀའ་ལས་རྒྱག་མཁན་ལ་སེམས་ཤུགས་བཅག་རོ། དཀའ་ལས་མ་རྒྱག་མཁན་འདི་ལ་སེམས་ཤུགས་སྤར་རེ་བྱོས། འདི་བྱས་ན་སྙིང་རྗེ་གོ་ལོག་ས། འོན་ཏེ་ཁྱོད་རང་ཚོ་ཤེས་པ་བྱེད། ད་རིང་ངའི་བརྙན་ཐུང་འདི་ཁྱོད་ཚོ་ལ་གོ་ཆོད་པ་གལ་ཆེན་པོ་ཕན་ཐོགས་རེད་དྲན་གྱི་འདུག་ཕན་ཐོགས་ཡོད་རེད་དྲན་གྱི་འདུག་ཨ་ནི་མི་རོ། བརྙན་ཐུང་ད་ག་ཙམ་ཡིན། ཆུ་ཆུང་ཁོ་རང་ལ་ང་ལ་འདི་ཝ་ཊི་སེབ་ནང་ལ་མེ་སེ་ཇི་བཞག་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་དེ་འདྲ་འདུག་ད་གནས་ཚུལ་ཁྱོད་རང་ཚོ་ཤེར་བྱེད་མཁན་ཁྲོད་ན་ང་ལ་ཁྱོད་རང་ཚོ་ག་རེ་ལབ་དགོས་རེད་ད། སེ་ག་རེ་ལབ་དགོས་རེད་ད། འཚེར་སྣང་མེད་པའི་སྒང་ནས་མི་འདོད་ང་ལ་ཤེར་བྱེད་ཤོག་ལས། ཁྱོད་རང་ཚོ་ད་སྤྱི་བ་ལ་ཕན་གྱི་ད་སྐད་ཆ་འགྲོ་ཡིན་ན་བུ་ཡ་རབས་ལ་ག་དུས་ཡིན་ན་ཁྱོད་རང་ཚོ་སྐད་ཆ་བཤད་ན་འགྲིག་གི་རེད། ད་ག་རང་ཡིན། ཨ་ནི་ཚང་མ་ལོ་ག་བ་སྡོད་ན་སེམས་པ་བཟང་པོ་བྱེད་རོགས་བྱེད། ཨ་ནི་ཡ་བོད་ཀྱི་ལོ།